རྣམ་པ་ཚོ་སྐུ་ཁམས་བཟང་། ང་བཀྲ་ཤིས་དབང་ཕྱུག་ཡིན། ད་དེ་རིང་ང་ཚོའི་བརྗོད་གཞི་དེ་དེ་ཡིན། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ད་ཚེས་བཟང་དུས་བཟང་དེ་འདྲའི་ཁ་ཐུག་ལ་ཡ་ཨ་ནི་ཡ་ཁྲོམ་ལ་ཕྱིན། ཁྲོམ་ནས་ཉ་གསོན་པོ་གསོན་པོ་ཉོས་ནས་ཨ་ནི་སྲོག་བླུ་བཏང་ཡ་ཤོར་བ། ད་གཡས་གཡོན་གྱི་ཅིག་གི་རྒྱུག་ཆུ་རེད། ད་ག་ནང་བཞིན་པ་འཁྱིལ་ཆུ་དེ་འདྲ་ལ་འཁྱེར་བྱས་ནས་ཨ་ནི་ཉ་ཚེ་ཐར་བཏང་ཡ་ཤོར་བ། ད་འདིའི་ཁོར་ཡུག་ལ་ཡ་ཅིག་གི་གྱོང་གུད་ག་འདྲས་ཅིག་ཨ་ནི་རག་གི་ཡོད་མེད་དེའི་སྐོར་ཡིན། ད་ང་རང་ཆ་བཞག་པ་བྱས་ན་ད་བསྡད་ས་དེ་དེ་སྔ་ཨ་ནི་རྒྱ་གར་བྱང་ཕྱོགས་ཨ་ནི་ལྡེ་ར་ལྡུན་ལ་རེད། ད་ལྡེ་ར་ལྡུན་ལ་ཡ་ཅིག་ད་བོད་པའི་གཞིས་ཆགས་མང་པོ་ཡོད་རེད། ད་ང་ཚོའི་གཞིས་ཆགས་བདེ་སྐྱིད་གླིང་གཞིས་ཆགས་ཆ་བཞག་པ་རེད་བྱས་ནས་ད་བོད་ཟླ་4་པའི་གི་ཚེས་པ་15་ཉིན་མོ་དེ་ལ་ཡ་ཅིག་སྔ་སང་སང་ནས་ལྡེ་ར་ལྡུན་གྱི་མ་གི་ཁྲོམ་ས་ལྟ་བ་ཕྱིན། ད་ཕ་གི་ལ་ཉ་མང་པོ་ཉོ་གི་རེད། ད་བོད་པ་དེ་ཚོ་རེད་བ། ཉ་མང་པོ་ཚུར་ཉོས། ཨ་ནི་སྲོག་བླུ་བཏང་ཡ་ཆེད་དུ་ལ་ཨ་ནི་སོ་སོའི་འགྱིག་དམ་ནང་ལོགས་བརྒྱངས། ད་ཉ་རྒྱ་མང་པོ་རེད། ཁ་མང་པོ་ཅན་ཅིག་བདམས་ཡ་དེ་འདྲ་ཡོད་རེད། བ་ཡ་ཡེ་དེ་ན་བ་ཡ་ཡེ་དེ་ན་ཟེར་རེད་བ། ད་འགྱིག་དམ་ནང་ལོགས་ཉོས། ཨ་ནི་དངུལ་སྤྲད། ཨ་ནི་དེ་འདྲ་འགྲོ་དུས་ཙང་ནས་ད་ང་ཚོ་དེ་གློད་ས་དེ་ད་གཡས་གཡོན་ལ་ག་ས་རི་ཤི་ཀེ་ཤི་དང་ཧ་རི་དྭ་ཝར་དྭ་བ་འགྲོ་གི་ཡོད་རེད་བ། དེ་ལ་ཡང་ཆུ་འབུ་གང་ག་རྒྱུག་གི་ཡོད་དུས་ཙང་ནས་ཆུ་ཞེ་དྲག་གི་དྭངས་པོ་ཡོད་རེད། གཙང་མ་བྱས་ཆུ་གྲང་མོ། ད་ང་ཚོ་བས་ད་ཆུ་ཚོད་2་ཟིན་ག་མོ་ཊ་བཏང་། ད་ཚ་བ་འདི་གིར་འགྲོ། ད་ཕ་གིར་ཐ་ན་ཅི་སླེབས་ནས་ད་ཉ་གློད་དགོས་རེད་བ། ད་འགྱིག་དམ་ཁ་ཆུ་དུ་མ་ཁ་ཕྱེ། ད་ཏོག་ཙམ་གློད་པའི་ཁ་ཐུག་ལ་ཨ་ནི་བས་ཆུ་གྲང་དྲགས་ནས་གང་ཚ་ཤི་འགྲོ་གི་རེད། སྙིང་རྗེ། ཉ་ཨ་ལོ་རྒྱབ་འགྲོ་གི་འདུག་བ། ད་འདི་ཡིས་བས་ད་བོད་ཟླ་4་པའི་ཚེས་པ་15་ལ་ཡ་ཕན་བཞག་ནས་གནོད་སྐོར་ཞེ་པོ་ཅིག་གས་འདི་འདྲ་ཡོང་བྱུང་ཡོང་རེད་བ། ཡང་བདེན་པ་ཡིན་མིན་མི་ཤེས་ཏེ། ཡང་ཁ་ཤས་ཀྱིས་ཅིག་དེའི་ཉིན་མོ་དེ་ཉ་རག་གི་མི་འདུག་ཟེར་ནས་ཨ་ནི་སྔ་ས་ས་ནས་ཚོང་པ་དེ་ཚོ་ལ་ཡ་ཁ་པར་བརྒྱབ་བྱས་ནས་ང་ལ་སང་ཉིན་ཉ་འགྱིག་དམ་གང་བཞག་ཟེར་མཁན་དེ་འདྲའི་དཀྲོག་གཏམ་དེ་འདྲ་གས་ཡོད་རེད། ད་དེ་སྔ་འཛམ་བུ་གླིང་འདིའི་སྟེང་ལ་ཡ་འཕྲུལ་ཆས་དང་དེ་འདྲའི་ཡར་རྒྱས་ག་གེ་མེད་པའི་སྐབས་ལ་ཡ་ད་མི་སོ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 འི་ས་གནས་ལ་ཡ་བསྡད། ཡུལ་དེ་ལ་ཡོད་པའི་གི་ཅིག་ཆུའི་ནང་ལོགས་ཀྱི་ཉ་རེད། ད་ནང་བཞིན་པ་སེམས་ཅན་ད་རང་ལོངས་སུ་སྤྱད་ཅིང་བསྡད་ཀྱི་ཡོད་རེད་བ། ད་ཕྱིས་སུ་འཕྲུལ་ཆས་དེ་ཚོ་ཡར་རྒྱས་ཞེ་པོ་ཅིག་ཕྱིན། འཛམ་བུ་གླིང་གི་མི་འབོར་དེ་ཞེ་པོ་ཅིག་འཕེལ། ད་ཉ་དེ་ཚོ་གི་ཐོན་སྐྱེད་དེ་ཚོ་ཡར་སྤར་དགོས་ཀྱི་ཡོད་རེད་བ། ད་ས་ཆ་གཞན་པ་ལ་ཡ་ཅིག་འཕེལ་རྒྱས་ཆེན་པོ་ཡོང་ཐུབ་མཁན་གྱི་ཉ་དེ་འདྲ་ཡོད་རེད་བ། དེ་ཚོ་ཚུར་དབོར་བྱས་ནས་ད་ལོགས་སུ་ཅིག་ཕཱམ་དེ་འདྲ་ནང་ལ་ཨ་ནི་གསོ་སྐྱོང་བྱེད་ཀྱི་ཡོད་རེད་བ། ཡང་སྐབས་རེ་ཆུ་ལོག་དེ་འདྲ་བརྒྱབ། ཡང་བསམ་ཤེས་ཁྱོན་ནས་མེད་པའི་ཐོག་ནས་ཡང་ཅིག་རྒྱུག་ཆུ་དང་དེ་འདྲའི་ནང་ལོགས་ཅིག་གློད་བཞག་དུས་ཙང་ནས་ད་ཁོར་ཡུག་གང་ཚང་ཏོག་ཙམ་འཕྲོ་བརླག་བཏང་བཞག་གི་ཡོད་རེད་བ། སྤྱིར་བཏང་ང་རང་ཚོའི་ཁྲོམ་ནས་ཉོས་པའི་ཉ་དེ་ཚོ་མང་པོ་ཅིག་ཕྱི་ལོགས་ནས་ཚུར་དབོར་བཞག་པའི་གི་ཉ་རེད་བ། ད་ཉ་དེ་ཚོ་ཞེ་དྲག་གི་ཅིག་གི་འཕེལ་རྒྱས་ཆེན་པོ་འགྲོ་མཁན་བྱས། ཟས་བཅུད་མང་པོ་དགོས་མཁན་དེ་འདྲས་ཅིག་ཡིན་དུས་ཙང་ནས་ད་ང་རང་ཚོ་ཉེ་འཁོར་གྱི་ནང་ལོགས་ལ་ཡ་ཨ་ནི་རྒྱུག་ཆུ་དང་འཁྱིལ་ཆུ་དེ་འདྲའི་ནང་བཏང་བཞག་དུས་ཙམ་པ་ད་དེ་ཚོའི་ནང་ལོགས་ལ་ཅིག་ད་དེ་སྔ་ནས་ཡོད་པའི་གི་ད་ཉ་དང་སྲོག་ཆགས་མང་པོ་ཞིག་ཡོད་རེད་བ། ལོ་སྟོང་ཕྲག་མང་པོ་ནས་ཅིག་གནས་བཞག་པའི་གི་དེ་ཚོ་ཚང་མ་རྩ་མེད་བཏང་བཞག་གི་ཡོད་རེད། ད་དེ་སྔ་ནས་ཡོད་བཞིན་པའི་གི་སྲོག་ཆགས་རྩི་ཤིང་དང་ཉ་དང་ཨ་ནི་འབུ་འདྲ་མ་འདྲ་དེ་ཚོ་ཡིན་པ་འགྲོ་བྱས་ན་ད་གཅིག་གིས་གཅིག་ཟས་གཅིག་གིས་གཅིག་ཟས་བྱས་ནས་ཁོར་ཡུག་གི་འཁོར་ལོ་ཞིག་ཡོད་རེད་བ། ཨི་ཀོ་ལོ་ཇི་ཀལ་བེ་ལེན་སི་ཟེར་དེ་ཏག་ཏག་ཅིག་བསྡད་བསྡད་ཡོད་རེད། དཔེ་ཆ་བཞག་ན་ཨེ་ཤི་ཡའི་རྒྱལ་ཁབ་ཁག་ནང་ལོགས་ཡོད་པའི་ཨ་ནི་ནོར་ཐན་སི་ནེག་ཧེཌ་ཟེར་གྱི་ཉ་དེ་ད་ཨ་མི་རི་ཀའི་ཁོར་ཡུག་ནང་ལོགས་ལ་ཡང་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད། ཉ་དེ་ཆུའི་ནང་ལ་ཡོད་པའི་གི་ཨ་ནི་ཉ་གཞན་པ་ཙམ་མ་རེད། འབུ་སྲིན་དང་ད་སྲོག་ཆགས་ག་རེ་ཡིན་ན་ཁོས་ཟས་བཞག་འདུག་བ། ད་དེ་ནང་བཞིན་གྱི་ཡུ་རོབ་ས་ཁུལ་ལ་ཡང་ཡོད་པའི་ཨ་ནི་ཉ་ཊྲའུཊ་ཟེར་དེ་ཨ་ནི་ནིའུ་ཛི་ལན་ནང་ལོགས་ལ་ཡང་ཞེ་པོ་ཅིག་ཁྱབ་བྱས་ནས་ཁོས་ན་ཚ་འདྲ་མ་འདྲ་འཁྱེར་ཡོང་ནས་ད་ཆུའི་ནང་ལོགས་ལ་ཉ་མང་པོ་ཅིག་སྡེབ་ལ་ཡང་གྲོངས་འགྲོ་གི་ཡོད་རེད། ད་ཉ་ཀོ་མོན་ཀརཔ་ཟེར་དེ་ཆ་བཞག་པ་རུ་བྱས་ན་ཁོའི་ཁ་ལག་དེ་ཡང་ཆུའི་གཏིང་ལ་ཡོད་པའི་གི་རྩྭ་དེ་ཚོ་ཡར་བཀོག་ནས་ཟ་དགོས་ངེས་ཤིག་རེད་འདུག་བ། ད་རྩྭ་དེ་ཚོ་ཚང་མ་ཡར་བཀོག་བྱེད་དུས་ཙམ་པ་ཆུ་གང་ཚ་དྭངས་པ་ཆགས། དེ་སྔ་ཡོད་པའི་གི་ཨ་ནི་ཆུ་དྭངས་དྲོས་དྲོས་ནང་བསྡད་མཁན་གྱི་སྲོག་ཆགས་ཚང་མ་ལ་ཡང་གནོད་སྐྱེལ་བཞག་གི་ཡོད་རེད། ད་བྱང་ཨ་མི་རི་ཀའི་ནང་ལོགས་ལ་ཡང་དེ་སྔ་ནས་ལོ་བརྒྱ་ཕྲག་མང་པོའི་རིང་ལ་ཡང་ཡོད་པའི་གི་ཀཊ་ཐྲོཊ་ཊྲའུཊ་ཟེར་དེ་ཚོ་ཡང་ཕྱི་ལོགས་ནས་སླེབས་པའི་ཉ་རེན་བོ་ཊྲའུཊ་དེ་གཅིག་བླུགས་བཞག་དུས་ཙ་ནས་ཡང་ཕར་ཚུར་ཕན་ཚུན་འདྲེས་བྱས་ནས་ཡང་ཉ་གསར་པ་ཅིག་སྐྱེས་ཡོང་གི་འདུག་བ། ད་དེ་འདྲས་བྱས་ནས་དེ་སྔ་མེད་པའི་གི་རིགས་གཅིག་གསར་པ་སླེབས་དུས་ཙ་ནས་ཨ་ནི་ཁོར་ཡུག་ལ་ཡང་གྱོང་ཧང་སང་ཡས་ཀྱི་ཆེན་པོ་ཅིག་རྒྱག་གི་ཡོད་རེད། བྱས་ཙང་ང་རང་ཚོ་ཉ་དེ་ཚོ་ཨ་ནི་སྲོག་བླུ་བཏང་པ་རུ་བྱས་ནས་ཨ་ནི་དགོངས་པ་རྒྱ་ཆེན་པོ་བཞེས་ཏེ་ཨ་ནི་ཞེ་དྲག་གི་ཨ་ནི་གནད་འགག་ཆགས་ཀྱི་ཡོད་ས་རེད། ཨ་ནི་ཉ་ཚེ་ཐར་མ་བཏང་གོང་ལ་ཡ་ཉའི་སྐོར་ལ་ཡ་ཏོག་ཙམ་ཅིག་སློབ་སྦྱོང་གནང་ཡ་གལ་ཆེན་པོ་རེད་འདུག་བ། ཨ་ནི་དེ་སྔ་ནས་ཅིག་སོ་སོའི་ཡུལ་འདི་ལ་ཡ་ཡོད་པ་ཅིག་རེད་འདུག་ཡང་ཕྱི་ལོགས་ནས་སླེབས་པའི་གི་ཉའི་རིགས་ཅིག་རེད་ཤག་འདི་ཨ་ནི་རྩད་གཅོད་བཏང་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། རྣམ་པ་ཚོ་བརྙན་ཐུང་འདི་གཟིགས་པ་ཐུགས་རྗེ་ཆེ། ཨ་ནི་གང་མང་མང་ཨ་ནི་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ད་ང་རང་ཚོའི་ཕ་གིའི་ནང་ལོགས་ལ་ཡ་ག་དུས་ཡིན་ནའི་ད་ཕྱག་ཆེན་ལག་ཐོགས་ཁ་པར་འཁྱེར་བྱས་འགྲོ་གི་ཡོད་རེད། རེད་པ་ལ། ཅིག་དུས་ཚོད་མང་པོ་ཅིག་ནས་ཅིག་ཆོས་ཡོད་ལ་མེད་ལ་ཡང་ཡང་བལྟས་བྱས་ང་ཚོ་དུས་ཚོད་ཏོག་ཙམ་བྱས་ནས་རྫོགས་འགྲོ་གི་འདུག་བ། ད་འདིའི་ཚབ་ལ་སོ་སོ་ཏོག་ཙམ་གོམས་གཤིས་གསར་པ་རུ་བཟོས་བྱས་ནས་ཅིག་ཤེས་ཡོན་དང་འབྲེལ་བ་ཡོད་ཡོད་རེད། ད་ག་ནང་བཞིན་པ་བློ་སྐྱེད་འཕེལ་ཡས་ཀྱི་ཅིག་བརྙན་ཐུང་དེ་འདྲ་ཅིག་གང་མང་མང་གཟིགས་ཐུབ་པ་རུ་བྱས་ན་སོ་སོ་ཙམ་མ་རེད། སོ་སོའི་ནང་མི་ད་ག་ནང་བཞིན་པ་གྲོང་པ་ཨ་ནི་མཐའ་མ་ཨ་ནི་ང་རང་ཚོ་སྤྱི་ཚོགས་ཁོ་རང་ཨ་ནི་ཡར་རྒྱས་འགྲོ་ཡ་ལ་ཡ་ཁེ་ཕན་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ཨ་ནི་རྣམ་པ་ཚོ་སླར་ཡང་ཐུགས་རྗེ་ཆེ། ཤེར་གནང་རོགས་གནང་།